ཨོ་ཚང་མ་ལ་ཨ་ནི་བསྐྱར་དུ་བཀྲ་ཤིས་བདེ་ལེགས། ཡང་བསྐྱར་བཀྲ་ཤིས་བདེ་ལེགས། Welcome to our YouTube channel བུ་ཆུང་ནོར་བུ། ཨ་ནི་ད་དེ་རིང་ངེད་ཀྱིས་ཁྱེད་རང་ཚོ་ལ་བི་ཌིའོ་གཉིས་ཤིག་སྟོན་དགོས་ར། བི་ཌིའོ་དེ་ཨ་ནི་ཝའི་རལ་ཞུ་འགྲོ་བསྡད་ཤག་ར། དེང་སང་ག་རེ་འདུག་ལབ་ན་ཨ་ནི་ཁ་རས་སྒང་ལ་ཨ་ནི་འབུ་དེ་འབུ་ཡ་འབུ་འབུ་འདུག་རྒྱ་གར་ཅིག་གིས་བི་ཌིའོ་བཟོས་ཡོད་འདུག་ཡ། ཨ་ནི་འབུ་དེའི་རྐྱེན་པས་ང་ཚོ་ལ་ཨ་ནི་ཀོ་རོ་ན་བྷའི་རས་དེ་ན་གི་རེད་ལབ་ནས་ཡ། ཨ་ནི་མེ་སྲེག་བཏང་བྱེད་འདུག་ཁ་རས་དེ་མེ་སྲེག་བཏང་དེ་འདྲ་བྱེད་འདུག་ར། ད་ང་ཚོ་མཉམ་དུ་བི་ཌིའོ་དེ་དང་པོ་ལྟ་དགོས་ར། ཨ་ནི་དེ་རྗེས་ལ་ངེད་ཀྱིས་ཨ་ནི་པད་མ་ང་གཉིས་ཀྱིས་ཨེག་སི་པེ་རི་མེན་ཅིག་བྱས་ཡིན་ར། ཨེག་སི་པེ་རི་མེན་དེ་ངེད་ཀྱིས་ལྟ་མི་ངེད་ཀྱིས་བྱས་ཡོད་ན་ག་འདྲ་མ་འདྲ་བ་ཡིན་ནའི་དེ་ནས་ང་ཚོ་གིས་བི་ཌིའོ་མཉམ་དུ་ལྟ། ཨ་ནི་ང་ཚོ་ཨེག་སི་པེ་རི་མེན་བྱས། ང་ཚོའི་རི་ཛལ་ག་རེ་ཤག་ཁྱེད་ཚོ་ལ་སྟོན་དགོས་ར། ད་ང་ཚོ་མཉམ་དུ་ལྟ་ཡ་བི་ཌིའོ་དེ་ར། ये मास्क से ये पता चला कि इसके अंदर बहुत ही बारीक बारीक कीड़े होते हैं, जर्म्स होते हैं, जो कि गर्मी मिलने से वो लोग बाहर आते हैं। तो जैसे आप ये मास्क लगाते हो अपने मुंह पर और आपके मुंह से जो गर्म भाप निकलती है, गर्म सांस निकलती है, वो गर्म सांसों से ये कीड़े जो इस मास्क के जो बारीक बारीक छेद है, उससे बाहर आते हैं। और फिर जब आप सांस अंदर लेते हो, तो ये बारीक बारीक जो छेद से जो बारीक बारीक जो कीड़े हैं, जो आपको आम आँख से दिखाई नहीं देता, वो आपके सांसों के ज़रिए आपके फेफड़े में आप अंदर जाते हैं और इसी से बीमारी ज़्यादा फैलती है और इसी से लोग ज़्यादा बीमार होते हैं और इसी के ज़रिए लोग ज़्यादा मरे हैं। जितने भी लोग मरे हैं, ज़्यादातर मास्क लगाने से ही मरे हैं। तो आपको चाहिए तो आप भी अपना एक एक्सपेरिमेंट कर सकते हैं। घर के अंदर एक गर्म पानी के अंदर ग्लास में डालिए गर्म पानी, उसके ऊपर एक नया मास्क रखिए, ताज़ा मास्क, और थोड़ी देर के बाद देखेंगे, आप वीडियो निकालोगे तो आपको जूम करना पड़ेगा, क्योंकि इतने बारीक होते हैं कि आपको आंख से दिखाई नहीं देगा। आपको जूम करके आप देख सकते हैं कि ये बारीक बारीक जो जर्म्स है, वो गर्म भाप से बाहर आते हैं। तो भाई, ये बहुत डेंजर है, इसको आप ध्यान रखिए। बीमार ज़्यादा लोग इसी तरीके से हुए हैं, मास्क लगाने वाले ज़्यादा बीमार होते हैं। और ये जो साजिश है, ये बड़ी बड़ी कंपनियों की है, ये चाइना की जो भी सप्लाई करते हैं, ये लोग अपना बिजनेस बनाते हैं, अपना पैसा बनाने के लिए सब करते हैं। तो आप होशियार रहें, आप अपने पड़ोसियों में, दोस्तों में, रिश्तेदारों में इसको शेयर करें और होशियार रहें कि ऐसे मास्क ना पहना करें। घर में बनाया हुआ मास्क, कपड़े का बनाया हुआ मास्क बनाकर अपने हाथों से बना के पहने और उसी को यूज़ करें, ताकि आप उसको धो भी सकते हैं। ऐसे बिकी जो मार्केट में मिलते हैं, उस मास्क को ना खरीदें। आप चाहे तो इसको आप एक्सपेरिमेंट करके देख सकते हैं। हर मास्क में आपको दिखाई देगा। यहाँ पर 10-12 मास्क एक्सपेरिमेंट किया गया और हर मास्क के अंदर ये बारीक बारीक ད་ཁྱེད་ཚོ་མཐོང་ས་བི་ཌིའོ་མཐོང་ས་བི་ཌིའོ་འདི། བི་ཌིའོ་འདི་ང་ཚོ་ལ་བི་ཌིའོ་འདི་ག་ལ་ཡུ་ཊུབ་ནང་ལ་མཐོང་སོང་ལ་རོགས་པ་དེ་འདྲས་བཏང་སོང་། ཨ་ནི་ཁ་རས་ལ་ཨ་ནི་ང་ཚོ་གི་ཆུ་ཚ་བོ་ནང་ལ་ཡང་རླངས་པ་འཚུབ་འཚུབ་བཞག་ཡ་ཡོད་ན་ར། ཨ་ནི་འབུ་འདི་ཁོ་ཐོན་ལེགས་རེད་དོ། ཨ་ནི་འབུ་འདི་དཔེ་མི་སྲིད་ཆུང་ཆུང་ཡོད་ས་ར། ཨ་ནི་ང་ཚོ་གི་ཕོན་ཡིན་ན་ཕོན་ཛུམ་བྱས་ནས་ལྟ་དགོས་རེད་ལབ་ཤག་སོ་ང་ཚོ་གི་པད་མ་ང་གཉིས་ཀྱི་ཨེག་སི་པེ་རི་མེན་འདི་བྱས་ཡོད་ར། ཨ་ནི་ཁྱེད་རང་ཚོ་ད་རི་ཛལ་ག་རེ་འདུག་ཨ་ནི་ཁྱེད་རང་ཚོ་ལྟ་ལ། ཨ་ནི་འདི་ལ་ང་ཚོ་ཡང་ཌིས་ཀ་སི་ཅིག་བྱེད་དགོས། ཡག་པོ་བྱས་ནས་གཟིགས་རོགས་གནང་ལོ། ཛུམ་བྱས་ནས་འདུག་བྱས་ནས་ལྟ་དེ་རེད་ད། ད་དེ་ཛུམ་གསལ་པོ་མཐོང་མི་འདུག་ར། འདི་གམ་ཏག་ཏག་འདི་གམ་ཏག་ཏག་ད་ཁྱེད་ཚོ་འདི་ནང་ལ་དཀར་པོ་འབུ་རུ་འགྲོ་གི་རེད། ནག་པོ་རུ་འགྲོ་གི་རེད་ད་ལོ། ད་འོ་འདི་རེད། ང་ཚོ་ཁ་རས་འདི་ང་ཚོའི་ཆུ་ཚ་ཀབ་འདི་ནང་ཆུ་ཚ་བོ་བླུགས་ར། ཨ་ནི་ཀབ་འདི་ནང་ཆུ་ཚ་བོ་བླུགས་ནས་ཨ་ནི་ཁ་རས་འདི་འདི་སྒང་ལ་འདི་བཞག་རེད། ད་དེ་བཞག་ནས་ཨ་ནི་ང་ཚོའི་ཁ་རས་འདི་སྒང་ལ་ཨ་ནི་འབུ་ཡོད་ར། ད་ཅི་བི་ཌིའོ་ནང་ལ་འབུ་ཐོན་གི་འདུག་ཡ། འབུ་ནག་པོ་ཀྲབ་ཀྲབ་འགྲོ་ཅིག་སིབ་སིབ་འགྲོ་ཅིག་ཐོན་གི་འདུག་འོ་འདི་ནག་པོ་འདི་འབུ་འདི་ནི་ངེད་ཀྱིས་བརྟག་དཔྱད་བྱེད་དུས་ཅེག་བྱེད་དུས་ནི་མཐོང་ཡ་མི་འདུག་མཐོང་ཡ་སི་མི་འདུག་ར། ད་ལྟ་ཁྱེད་རང་ཚོ་ད་ལྟ་དེ་སིབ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 ་མཐོང་ད། འདི་ག་ལབ་ན་འདི་འདི་རེད། ང་ཚོ་གི་ཨི་ཁུང་ཆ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 ུང་ཡོད། དབུགས་འགྲོ་ས་ཡ་མ། འོ་འདི་ཨི་ཁུང་ག་ལབ་རེད། དབུགས་འགྲོ་ས་འདི་རེད་ཤག་ར། ད་འདི་ནང་ལོགས་ངེད་ཀྱིས་འབུ་ཅིག་མཐོང་མ་སོང་། འབུ་ཡོད། འབུ་ད་ལྟ་སིབ་སིབ་འགྲོ་ཅིག་མཐོང་མ་སོང་། ཨ་ནི་ངེད་ཀྱིས་འདི་ཚར་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། བཞི་མང་པོ་དཔེ་ཊ་རའི་བྱས་ཡིན། ཚར་ཁ་ཤས་ཊ་རའི་བྱས་ཡིན་ར། ཨ་ནི་ཚང་མ་ནང་ལོགས་ལ་འབུ་ཅིག་མཐོང་མ་སོང་ངེད་ཀྱིས། པད་མ་ང་གཉིས་ཁ་རས་འདི་རང་བེད་སྤྱོད་གཏོང་གི་ཡོད་ར། ཝེལ་བི་ཡན་ལབ་ཤག་དེ་ཝེལ་བི་ཡན། ཝེལ་བི་ཡན་བྱས་རྒྱ་གར་རང་གིས་མེ་ནུ་ཕེག་ཅར་བྱེད་རྒྱུ་རེད་ཤག་ར། Three layer protective disposal face mask made on fully automatic machine། འདི་ལྡི་ལི་ལ་ཉོ་རྒྱུ་རེད་ཡོ། ལྡི་ལི་ལ་ངེད་ཀྱི་རོགས་པ་གིས་པད་མ་གི་རོགས་པ་ཉོས་ནས་བསྐུར་རྒྱུ་རེད་ང་ཚོ་ལ་ཡོ། རྒྱ་གར་ལ་བཟོ་རྒྱུ་རེད། འདི་རྒྱ་གར་རང་ལ་བཟོ་རྒྱུ་རེད། ཨ་ནི་དེ་འདྲས་ཀྱི་དངངས་སྐྲག་སྐྱེ་དགོས་དེ་ནི་ཁེ་ཁུ་ཆེ་མི་འདུག་ར། SM Industry India དོ། ད་འདི་གོ་དུས་ཨ་ནི་དེ་འདྲས་ཁེ་ཁུ་ཆེ་ཐོན་མ་སོང་བྱས་ཙང་། ཁ་རས་ཕལ་ཆེར་ཚང་མ་ལ་ཡིན་ས་མ་རེད་ར། ཚང་མ་ལ་ཡིན་ས་མ་རེད། དེ་ནས་འབུ་ཐོན་ཡས་རོ་དེ་ཚང་མ་ལ་ཡིན་ས་མ་རེད། ཨ་ནི་ཁ་རས་ཁ་ཤས་ཁ་ཤས་ལ་ཡོད་ས་རེད། ཡིན་ན་ཡང་སོ་སོ་གིས་ད་ངོས་ནས་ཡོ་ཉོས་ནས་བརྟག་དཔྱད་བྱས་ན། ག་ལབ་དགོས་རེད། སྔོན་ལ་བརྟག་དཔྱད་བྱས་ར། ཨ་ནི་རྗེས་ལ་བརྟག་དཔྱད་བྱས་ཚར་ཉོས་ན་ཡག་པོ་ཡོད་ས་རེད་ར། དེ་ངེད་ཀྱིས་ད་ལྟ་ཞུ་དགོས་བསམ་སོང་། ཁ་རས་ཚང་མ་ལ་ཡིན་ས་མ་རེད། ཨ་ནི་རྒྱ་གར་འདི་ལ་ན་ཨ་ནི་ཁ་རས་མ་གོན་ལབ་འདུག་ད་ཁ་རས་མ་གོན་ན་སྟབས་སྡུག་ཤོས་དེ་ང་ཚོ་ཡི་ན་ཚ་ཁ་ཐུག་གོ་ར་སྐད་བཏང་བ་ར་ཨིན་ཝའིཊ་བྱེད་པ་ན་ཞིག་རེད་ར། ཁ་རས་གོན་དགོས་འདུག་ར། ཁ་རས་ཡིན་གཅིག་མིན་གཅིག་གོན་རོགས་གྱིས། ཨ་ནི་གཟབ་གཟབ་གནང་རོགས་གནང་ལབ་ནས་ཞུ། ཨོ་ཨ་ནི་ཚང་མ་ལོ་ཨ་ནི་རེ་བ་ཞུ་རྒྱུ་ལ་ཚང་མ་ཕྱི་ལོགས་འགྲོ་དགོས་གནས་ཚུལ་འགྲོ་ཡོད་པ་ཡིན་ན་ཨ་ནི་ཁ་རས་ཡིན་གཅིག་མིན་གཅིག་གྱོན་རོགས་བྱེད་ར། དེ་བས་ནི་ཉིས་བརྩེགས་གྱོན་རོགས་བྱེད་ལ་ཡིན། གལ་སྲིད་སར་ཇི་རི་མཱ་སི་དེ་གྱོན་གྱི་ཡོད་ན་ཉིས་བརྩེགས་གྱོན་རོགས་བྱེད། ཨ་ནི་གལ་སྲིད་N95ཡོད་ན་ད་ཁོ་ཚང་ཆ་ཚང་བཀག་གི་འདུག་ཡིན་གཅིག་མིན་གཅིག་རང་གི་འགྲིག་གི་ཡོད་ས་རེད། སར་ཇི་རི་མཱ་སི་དེ་ཨེ་འདྲ་གྱོན་དུས་དེ་དཀྱིལ་མ་སྟོང་པ་འགྲོ་ལྷག་གི་འདུག་འོ་དེ་གི་ཨ་ནི་ཨེ་འདྲ་སེ་གྱོན་དུས་ཅུ་རི་ཞིག་བརྒྱབ་ར། ཡང་ཡང་སྐྱར་འདི་སྒང་ལ་ཨ་ནི་ཉིས་བརྩེགས་ཤིག་ཁ་རས་ཡོང་ཁ་རས་གཞན་པ་ཅིག་གྱོན་དགོས་འདུག་ར། ཀློ་ཐི་ཅིག་ཡོད། ཨ་ནི་འདི་འདྲ་རེད་ད། ད་ཚང་མ་མཁྱེན་གསལ་རེད། ལྡི་ལི་ལ་ཛ་དྲག་པོ་ཞེ་པོ་ཆགས་འདུག་ད་ནད་ཡམས་དེ་དཔེ་སྦེང་ལོར། སྦེང་ལོར་དང་ལྡི་ལི་ཚང་མ་རེད་ད། ཨ་ནི་ཛ་དྲག་པོ་ཞེ་པོ་ཆགས་འདུག་དེ་ཚང་མ་གིས་ཨ་ནི་གཟབ་གཟབ་གནང་རོགས་གནང་། ཨ་ནི་ཕྱི་ལོགས་ལ་ཕེབས་མ་དགོས་ན་ཡིན་གཅིག་མིན་གཅིག་མ་ཕེབས་རོགས་གནང་ལབ་ནས་ཞུ་ཡས་ཡིན་ར། ཨ་ནི་ག་དེ་ན་སོ་སོ་ལ་དཀའ་ངལ་ཐུག་པ་མ་ཟད་རོགས་མི་ལས་ཀ་བྱེད་མཁན་དེ་ཚོ་ལ་ད་དཀའ་ངལ་མང་པོ་མྱོང་གི་འདུག་འོ་དེ་གི་ཨ་ནི་ལ་ངའི་གྲོ་སི་ར་དེ་འདྲ་ཅིག་ཚང་མ་ལྕགས་པོ་བྱེད་རོགས་གནང་། མཉམ་དུ་དེ་རྗེས་ལ་ནོར་གི་དངུལ་བརྙན་ཐུང་གི་སྐོར་དེ་ལ་ཏིས་ཅིག་ཨ་ནི་ཁ་ཤས་ཀྱི་བ་ཀ་མེན་ལ་དྲི་བ་མང་པོ་དྲིས་ཤག་ཨ་ནི་འོ་དེ་སྐོར་ལ་ནོར་གི་ཏིས་ཅིག་ལ་ཡི་རེད། ཨ་ནི་ཚང་མ་ཉན་རོགས་གནང་ཞུ་ཡས་ཡིན། ཨ་ནི་take care, bye bye. མང་པོ་ཅིག་གིས་བ་ལ་ཀ་མེན་སེག་ཤན་ནང་ང་ལ་དྲི་བ་སླེབས་ཀྱི་འདུག་ར། ཨ་ནི་ད་ལྟ་ཀོ་རོ་ན་དུས་ཚོད་རེད། ཨ་ནི་ད་ལྟ་ང་ཚོ་གི་6་months གི་ཨ་ནི་ང་ཚོ་intensive course ད་ལྟ་intensive for Tibetan language དང་ཨ་ནི་Buddhist philosophy སྒང་ལ་ད་དེ་ཡག་པོ་འདུག་ཟེར་ར། ཟབ་སྦྱོང་དེ་ཡག་པོ་འདུག་ཡིན་ནའི་ཡང་ཨ་ནི་ད་ལྟ་དུས་ཚོད་དེ་ལ་ཀོ་རོ་ན་དུས་ཚོད་དེ་ལ་ཨ་ནི་ཁག་པོ་ཆགས་ས་རེད་ལབ་མཁན་མང་པོ་འདུག་ཨིན་ག་ལེ། ཨ་ནི་online course དེ་ཡང་online course ཡོད་ན་ཡག་པོ་འདུག་ལབ་ནས་ཞུ་མཁན་ཡང་མང་པོ་བྱུང་སོང་ར། ད་ངས་ག་རེ་ལབ་དགོས་བསམ་སོང་ན་ད་ལྟ་དེ་འགོ་བཙུགས་ཡས་དེ་ཕྱི་ཟླ་བདུན་པ་ནས་རེད་ཤག་ད་ལྟ་ཕྱི་ཟླ་དྲུག་པ་ཕྱི་ཟླ་སོ་རི་ཕྱི་ཟླ་བཞི་པ་ར། བཞི་པ་ལྔ་པ་དྲུག་པ་ལབ་ནས་མི་འདུག་ད་བཞི་པ་རྫོགས་འགྲོ་གི་ཡོད་ར། ལྔ་པ་དྲུག་པ་ལབ་ནས་ད་དུང་ཟླ་བ་གཉིས་ཤིག་ཡོད་རེད་ར། ཟླ་བ་གཉིས་ནང་ལ་གནས་སྟངས་ཡག་པོ་ཡང་ཆགས་སྲིད་པ་རེད་ར། ཛ་དྲག་ཆེན་པོ་ཡང་ཆགས་སྲིད་པ་རེད་ར། གལ་སྲིད་ཡག་པོ་ཆགས་པ་ཡིན་ན་ར་འདི་གཉིས་ཟླ་བ་གཉིས་ནང་ལོགས་ལ་ཡག་པོ་ཆགས་པ་ཡིན་ན་ཨ་ནི་ཕལ་ཆེར་ངེད་ཀྱིས་ཁྱེད་རང་ཚོ་ད་ལྟ་ནས་ངོས་ནས་ད་ལྟ་ནས་ངོས་ནས་ཨ་ནི་ཨེབ་ལའི་བྱས་ན་ར། ཀོར་སི་དེ་ལ་ཨེབ་ལའི་བྱས་ན་ཨ་ནི་ཐུབ་པའི་ཁེ་ཕན་སོ་སོ་ལ་ཁེ་བཟང་རག་གི་རེད་བསམ་གྱི་འདུག་ར། གང་ཅི་ན་ཟླ་བ་གཉིས་ཟླ་བ་གསུམ་གྱི་ཟླ་བ་དྲུག་གི་ཀོར་སི་དེ་ར་free of cost ར། ང་ཚོ་གི་ནང་ཆོས་དང་སྐད་ཡིག་སྦྱང་ཡ་ལ་free of cost རེད། ད་ཟུར་ལ་ཁྱོད་རང་ཚོའི་ཞོར་ལ་མིན་ཏེ་ཨ་ནི་ནང་ཆོས་སྦྱང་ཡ་དང་ཨ་ནི་སྐད་ཡིག་ལ་ང་ཚོ་གི་བོད་པའི་སྐད་ཡིག་སྒང་ལ་སློབ་སྦྱོང་བྱས་ཡིན་ན་ར་བ་ཟླ་བ་དྲུག་གི་དེ་འདྲའི་ཀོར་སི་ཟུར་ལ་སྦྱང་དགོས་ཡིན་ན་འགྲོ་སོང་ག་ཚོད་འགྲོ་གི་རེད་ར་བ། དེའི་འགྲོ་སོང་ཚང་མ་མིན་ཏེ་ཁྱེད་རང་ཚོ་སེམས་ཁྲལ་དགོས་མ། འགྲོ་སོང་ཚང་མ་ཨ་ནི་ང་ཚོ་གི་ག་རེ་རྒྱུད་སྨད་གྲྭ་ཚང་གི་ནང་Snowland School གི་free of cost གནང་གི་རེད་ར། ང་ཚོ་གི་ཆོས་རིག་ལས་ཁུངས་བ་ལ་ཕྱིན་ནས་free of cost གནང་གི་རེད། ཁྱེད་རང་ཡར་མར་འགྲོ་ཡ་ཚང་མ་free of cost རེད་ར། བྱས་ཙང་དེ་འདྲའི་སེམས་ཁྲལ་བྱེད་དགོས་མ་རེད་བསམ་གྱི་འདུག་ར། བྱས་ཙང་ཚང་མ་སེམས་ཁྲལ་མ་བྱེད། ཁྱེད་རང་ཟུར་ལ་སློབ་སྦྱོང་བྱེད་དགོས་ཁེལ་ན་འགྲོ་སོང་ག་ཚོད་འགྲོ་གི་རེད་འདི་བསམ་བློ་བཏང་དང་ར། བྱས་ཙང་ངས་ག་ལབ་ཡ་ལབ་ན་ཨ་ནི་ཁྱེད་རང་ཚོ་སེམས་ཁྲལ་མ་བྱེད་ར། ཟླ་བ་གཉིས་དུས་ཚོད་ཡོད་རེད། དེའི་བར་དེ་ལ་ཁྱེད་རང་ཨེབ་ལའི་བྱེད་ར། ཨ་ནི་རྗེས་མ་ཁ་སང་གལ་སྲིད་རྗེས་མ་གནས་སྟངས་ཛ་དྲག་ག་ལ་གནས་སྟངས་ཛ་དྲག་ཆེན་པོ་ཆགས་པ་ཡིན་ན་ཨ་ནི་ང་ཚོས་ཀྱི་གཅིག་བྱས་ན་ཁོང་ཚོས་ཀྱི་མ་ག་ལབ་དགོས་རེད། དུས་འགྱངས་བྱེད་མ་འགྱངས་ཀྱི་རེད་ར། ག་འདྲ་མ་འདྲ་ཚོ་བོ་རེད། དེ་འདི་མ་འགྱངས་ཀྱི་རེད་བསམ་གྱི་འདུག་ར། མ་འགྱངས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ཨོན་ལན་འཆར་གཞི་བྱས་ན་ར་ཕལ་ཆེར་ཨོན་ལན་འདི་རྗེས་མ་མ་འོངས་པ་ངེད་ཀྱི་རྒན་ལགས་ལ་སྐད་ཆ་དྲིས་ར། ཨོན་ལན་འདི་མ་འོངས་པ་ཁོང་ཚོས་ཀྱི་འཆར་གཞི་ཡོད་ལབ་ནས་གསུང་གི་འདུག་ཨ་ནི་འདི་ཁྱེད་རང་ཚོ་ཨ་ནི་སེམས་ནང་བཞག་རོགས་གནང་ལབ་ནས་ཞུ་དགོས་བསམ་སོང་། ཨ་ནི་ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་ཡ་མི་འདུག་ག་རེ་ན་འདི་ཨ་ནི་ཨོན་ལན་སོ་རི་འདི་ཀོར་སི་འདི་ཨ་ནི་ད་དུང་ཟླ་བ་གཉིས་ཡོད་རེད། འདི་ནང་ལོགས་ཁྱེད་རང་གིས་ཨེབ་ལའི་བྱེད་ར། ཨ་ནི་ཁྱེད་རང་ལ་མ་འོངས་པ་ཀོར་སི་ཐོན་ཚར་བའི་རྗེས་ལ་ཨེག་ཛིཊ་བཏང་ཨ་ནི་ཁྱེད་རང་ལ་སར་ཊི་ཕི་ཀེ་ཊི་ཅིག་ཡང་རག་གི་རེད་བ། ཨ་ནི་འདི་སོ་སོའི་ཁེ་བཟང་རེད་བ། བྱས་ཙང་ང་ཚོས་ཀྱི་ཚང་མ་སེམས་ཁྲལ་མ་བྱེད་ལབ་ནས་ཞུ་ཡས་ཡིན། དེ་ཉིད་ཀྱི་ད་ལྟ་ཨ་ནི་མཐའ་མ་དེ་ལ་མཇུག་སྡོམ་དེ་ལ་ཨ་ནི་ཚང་མ་ལ་ལྕགས་པ་ཆེ་སྐྱིད་པོ་བྱས་བསྡད་རོགས། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བཞུགས་པ་དང་སྐུ་ཚེ་ལ་བར་ཆད་མ་ཡོང་བ་དང་ཨ་ནི་ང་ཚོ་བོད་མི་ས་ཡ་དྲུག་ཚང་མ་ཧ་ཧུ་བྱེད་རོགས། ཨ་ནི་ན་ཚ་མ་ཡོང་བའི་སྨོན་འདུན་ཡོད། སྨོན་ལམ་རྒྱག་གི་ཡོད་རོགས། ཨ་ནི་རྗེས་མའི་བརྙན་ཐུང་དེ་ལ་མཇལ་ཡོང་། ཨ་ནི་till then ཚང་མ་take care and be happy, stay safe. བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།